ཆོག་ཆོག་ཁྱེད། རྒན་ཁྱེད། ངས་ཧ་མི་གོ་དེ། ཧ་མི་གོ་དེ། ཧ་མི་གོ་དེ། རྒན་ཁྱེད་སྟབས་བདེ་བོ་ཡོད། ཨོ་ལེ། ད་དངོས་གནས་དྲང་གནས་ཞག་རྩི་འདུག་འདི་ཚོ་འདྲི་ཆོག་ཟེར། དྲི་བ་འདྲི་ཆོག་ཟེར། བཀའ་དྲིན་ཆེ་ཨ། ཁྱེད་རྣམ་པ་ཚོ་ཁོམ་པ་ཨ་ཡོད། ཨ་ཡ། རྒན་ཁྱེད། ཡོད། ཁང་པ་ཨ་ཡོད། ཡོད་ཡོད་ཡོད། བཙན་པོ་ལགས། ཁང་པ་ག་ན་ཡོད། ཁང་པ་ཡོད། ཁང་ཡོད། ཁང་པ་ཡོད། ཨ་འདི་ར་ཁང་པ་ཟེར་ལེ། བཙན་པོ་ལགས་ཡ། ཁང་པ་ཡོད་ཟེར། ཁོང་རྣམ་པ་ཚོ་ཁང་པ་ཡོད་ཟེར། ཞའོ་ལོ་ཟེར་དེ་ཤེས་གི་མི་འདུག་ཁོང་རྣམ་པ་ཚོ་ཤེས་གི་མི་འདུག་ཡ། རྒན་ཁྱེད་འདི་ན་ཡར་ཕེབས་ཤོག་དང་། དེ་ནས་མཐོང་གི་མི་འདུག་བ། ཡ། ཡར་ཕེབས་ཤོག་ངས་ཁོང་རྣམ་པ་ཚོ་ལ་དྲི་བ་ཅིག་འདྲི་ཡོང་ཨ། ཁྱེད་རྣམ་པ་ཚོ་ལན་གསལ་བཏབ་ན་འགྲིག་གི་རེད་བ། འདི་ནས་མར་བལྟས་ན་ཕལ་ཆེར་གློ་བུར་དེ་འགྲོ་སྟངས་རེད་འདུག་བ། ཡ། ཁྱེད་འདི་ན་མ། ཨོ་ཡ། 毛衣。 毛衣。 ཨ་ནི་བོད་སྐད་གཉིས་ཀྱི་ཏོར་ཟེར། བོད་སྐད་གཉིས་ཀྱི་ཏོར་ཟེར་ཟེར་ཡང་། 毛衣。毛衣。 ནང་ལ། ནང་ལ། ཨ་ཧ། 对了，是外衣 ཟེར་རེད། 是这样子说的。མོ་ཤེས། ཁྱེད་རྣམ་པ་ཚོས་ཨ། མོ་ཤེས་ངེས་ལེན། མོ་ཤེས་ངེས་ལེན། ཨ་ཡ། ད་ཁོང་སྤྱིར་བཏང་དེ་བོད་སྐད་ལ། འདན་སྐད་རེད། འདན་སྐད། འདན་སྐད་རེད། འདན་སྐད། འདན་མ་སྐད། ངས་ཁ་སང་ཙམ་ནས་འདན་སྐད་རེད་ཟེར། ཨོ་ཡ། ཨོ་ཡ། 毛衣 ཟེར་ན་འདི་ཟེར་གི་འདུག་བ་ལ། མོ་ཤེས། མོ་ཡ། མོ་ཤེས་ཟེར་མ་ཟེར། 毛衣 ཟེར་ན་འདི་བ་ལ་ཟེར་གི་འདུག་བ་ལ། བ་ལ། ཨོ་བ་ལ། ཅི་ཟེར། ཀི་ལ་ཟེར་ན་ཆོག་ནི་རེད། རྩེད་མོ་ཡང་གི་ཅལ་ཆོག་རེད། ཆོག་རེད། ཁྱེད་རྣམ་པ་ཚོ་གཅིག་སོང་དང་ཀི་ལ་ཟེར་ཆོག་གི་རེད། ཡ་ཕལ་ཆེར་ཆོག་འདུག་ཡོད་ས་རེད། ཨོ་ཡ། 毛衣 ཟེར་ན་བ་ལ་ཟེར་གི་འདུག་བ། ཡ་ཡ། དེ་ཁྱེད་རྣམ་པ་ཚོ་ཚང་མ 毛衣 ད་ལྟ་བྱུང་འདུག་བ། བ་ལ་ད་ལྟ་བྱུང་འདུག་བ། ཨ་ཡ། དེ་མ་ཡིན་ནམ་རྒྱུན་ག་རེ་འབབ་གི་ཡོད། 毛衣 ལ། 毛衣 ལ། དེ་མོ་ཤེས། མོ་ཤེས། མོ་ཤེས། རྩེད་མོ་ཡང་གི་མོ་ཤེས། དེ་གང་བྱུང་མང་བྱུང་ལབ་ཉན་གི་མ་རེད་ཟེར། རྩེད་མོ་ལབ་གི་ཡ། རྒན་ཁྱེད། 毛衣 ཟེར་ན་ག་རེ་ལབ་གི་ཡོད། 羊毛是它的质量而已，不是它的名字。 毛衣 ཟེར་ན་བོད་སྐད་ག་རེ་ལབ་གི་ཡོད། 毛衣用藏语怎么说噻？ ངས་དང་པོ་ཁོང་རྣམ་པ་ཚོ་ངོ་སྤྲོད་ཅིག་བཟོ་ཅེས་རེད། སྟབས་བདེ་བོ་ཡོད། ངོ་སྤྲོད་ཟེར་ན། ཁྱེད་མིང་ལ་ག་རེ་ཟེར་ཡོད། པད་མ་མཚོ་མོ། ཕ་ཡུལ་ག་ནས་རེད། ཕ་ཡུལ་འདན་ཁོག་འདན་ཁོག་ཨོ། འདན་ཁོག་ནས་ར། རྒན་ཁྱེད། ངས་ཅི་ཟེར། མིང་ལ་ག་རེ་ཟེར་ཡོད། 叫什么名字？叫什么名字？ སྒྲོལ་མ་གཡང་འཛོམས། སྒྲོལ་མ་གཡང་འཛོམས། ཁྱེད་ཕ་ཡུལ་ག་ནས་རེད། རྟའུ། རྟའུ་རེད་བ། ཨོ་ཡ། རྒན་ཁྱེད། ངས་ཅི་ཟེར། ཁྱེད་མིང་ལ་ག་རེ་ཟེར་ཡོད། ཚེ་དབང་ལྷ་མོ། ཚེ་དབང་ལྷ་མོ། ཕ་ཡུལ་ག་ནས་རེད། འབའ་ཐང། འབའ་ཐང། འབའ་ལ་ཐང་རེད་བ། ཡ། ཁྱེད་རྣམ་པ་ཚོས་ད་སྟབས་བདེ་བོ་འདྲ་མི་འདུག་དྲི་བ་འདྲི་དེ། ཡ་རྒན་ཁོང་ཡིན། ཡ་རྒན་ཁྱེད་མཚན་ལ་ག་རེ་ལབ་ཡོད། ཁྱེད་མཚན་ལ་ག་རེ་ཞུ་ཡོད། བསོད་ནམས་ལྷ་མོ། བསོད་ནམས་ལྷ་མོ། ཕ་ཡུལ་ག་ནས་རེད། དར་མདོ། དར་མདོ། དར་མདོ་རེད་བ། ཨོ་ལགས་སོ་ལགས་སོ། ཨོ་ཡ། ད་བར་ཅིག་ཤེས་སོང་། ཁོང་རྣམ་པ་ཚོ་ངོ་གདོང་དེ་ཡག་པོ་ཅིག་མཐོང་གི་མི་འདུག་ཟེར། མཐོང་མ་སོང་ཡོད་མ། མ་རེད། སྐྱོན་ཡོད་མ་རེད་བ། ང་ཚོ་མཉམ་དུ་དེ་དྲི་བ་འདྲ་འདྲ་ཁོམ་པ་ཡོད་རེད་ཟེར་བ་རེད་བ། ཁོམ་པ་ཡོད་རེད། ཁང་པ་མེད་ཟེར་གི་ར་རྒན་ལགས། ཨོ་ཡ། ཡ། དེ་ནས་ཁྱེད་ནི་དེ། འགྲན་བསྡུར་གྱི་དང་པོ་བྱས་ན་འགྲིག་རེད་བ། ཁ་ལྕེ་སྒྲིག་དགོས་ཟེར་དང་། འགྲན་བསྡུར་གྱི་བྱས་ན་འགྲིག་རེད་བ། འགྲན་བསྡུར་ཟེར་ན་ཧ་གོ་གི་རེད་བ། འགྲན་བསྡུར་ཟེར་ན་比赛 ཟེར་གི་རེད་བ། ཡ་ཡ་ཡ། ཁྱེད་ཤེས་གི་ཡོད། 比赛 རེད། 比赛 རེད། འགྲན་བསྡུར་ཅི། 比赛 ཟེར་ན་ཅི་ཟེར་རེད། 辩论是吧？ ཡ། ཁོང་རྣམ་པ་ཚོས་ལབ་ཀྱི་ཉན་གི་མི་འདུག་དངོས་གནས་དྲང་གནས། 比赛 ཟེར་ན་བོད་སྐད་ག་རེ་ལབ་རེད། མི་ཤེས་ཏེ། མི་ཤེས་ཏེ། འགྲན་བསྡུར་རེད་བ། འགྲན་བསྡུར། ངས་དེ་དང་པོ་ཁོང་རྣམ་པ་ཚོ་ཁ་ལྕེ་སྒྲིག་དགོས་ཟེར་ཏེ་ལས་སླ་བོ་ཅིག་ངོ་སྤྲོད་བྱས་རེད། སྐུད་པ་གཅིག་ལ་ཟེར་ལབ་དང་། སྐུ་འགྲོ་བ་བྱས་ཟེར་ན་འགྲིག་གི་རེད་བ། ང་མཉམ་པོ་སློབ་སྦྱོང་ཟེར་ན་འགྲིག་གི་རེད་བ། སྐུད་པ་གཅིག་ལ། སྐུད་པ་གཅིག་ལ། སྐར་མ་གཅིག། སྐར་མ་གཅིག། སྐུད་པ་གཉིས་ལ། སྐུད་པ་གཉིས་ལ་སྐར་མ་གཉིས། སྐར་མ་གཉིས། ཨོ་ལེ། ད་དེ་ལབ་ཤེས་ཀྱི་རེད་བ། ཡ་རྒན་ཁྱེད་ལབ་ཤེས། སྐུད་པ། སྐུད་པ། གཅིག་ལ་སྐར་མ་གཅིག། གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ། སྐུད་པ་གཉིས་ལ། སྐར་མ་གཉིས། སྐར་མ་གཉིས། ཨོ་ཡ། སྐུད་པ་གཉིས་མ་ཟད་སྐར་མ་གཉིས། ཨོ་ལེ། སྐུད་པ་གཅིག་ལ། སྐུད་པ་གཅིག་ལ། སྐར་མ་གཅིག། སྐར་མ་གཅིག། སྐུད་པ་གཅིག་ལ། སྐུད་པ་གཅིག་ལ། སྐར་མ་གཅིག། སྐར་མ་གཅིག། སྐུད་པ་གཉིས་ལ། སྐུད་པ་གཉིས་ལ། སྐར་མ་གཉིས། སྐར་མ་གཉིས། ལབ་ཤེས་ར། ཁྱེད་དང་པོ་གཅིག་གསུངས་དང་། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ་གསུམ་ལ། སྐུད་པ་གསུམ་ལ་སྐར་མ་གསུམ། སྐུད་པ་བཞི་ལ། སྐར་མ་བཞི། སྐུད་པ་ལྔ་ལ། ད་འོ་ཁྱོད་གཉིས་ལ་བ། ཨོ་ཡ། ད་འགྲན་བསྡུར་ཅིག་བྱས་ན་འགྲིག་གི་རེད་བ། དེ་མགྱོགས་པོ་ལབ་ནས་ལབ་དགོས་གི་རེད། སྐུད་པ་གཅིག་སྐར་མ་གཅིག། སྐུད་པ་གཉིས་སྐར་མ་གཉིས། སྐུད་པ་གསུམ་སྐར་མ་གསུམ་ཟེར་ལབ་དགོས་རེད། སྐུད་པ་གཅིག་ལ་སྐར་མ་གཉིས། ཡ་དང་པོ་རྒན་ཁོང་ཡིན། གཅིག་གཉིས་གསུམ། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ། 20་བར་དུ་ལབ་དགོས་རེད། 20་བར་དུ། 20། ཨོ། མགྱོགས་པོ་ཅིག་ལབ་དགོས་རེད། མགྱོགས་པོ། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ་གསུམ་ལ་སྐར་མ་གསུམ། སྐུད་པ་བཞི་ལ་སྐར་མ་བཞི། སྐུད་པ་ལྔ་ལ་སྐར་མ་ལྔ། མགྱོགས་མགྱོགས། ད་མགྱོགས་དགོས་ས་མ་རེད། མགྱོགས་ཐུབ་ས་མ་རེད། མགྱོགས་ཐུབ་ས་མ་རེད། མོ་ཡི་མོ་ཡི། ལས་ཙི་མགྱོགས་མགྱོགས། དང་པོ་ཁྱེད་ཡིན། ཁྱེད་ལས་ཙི་དྲག་གི་འདུག་བ། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ་གསུམ་ལ་སྐར་མ་གསུམ། སྐུད་པ་བཞི་ལ་སྐར་མ་བཞི། སྐུད་པ་ལྔ་ལ་སྐར་མ་ལྔ། སྐུད་པ་དྲུག་ལ་སྐར་མ་དྲུག། སྐུད་པ་བདུན་ལ་སྐར་མ་བདུན། སྐུད་པ་བརྒྱད་ལ་སྐར་མ་བརྒྱད། སྐུད་པ་དགུ་ལ་སྐར་མ་དགུ། སྐུད་པ་10་ལ་སྐར་མ་10། སྐུད་པ་11་ལ་སྐར་མ་11། སྐུད་པ་12་ལ་སྐར་མ་12། སྐུད་པ་13་ལ་སྐར་མ་13། སྐུད་པ་14་ལ་སྐར་མ་14། ཐོན་ཏེ་བྲོ་བ་མི་འདུག་ཡ། ཁྱེད་མགྱོགས་པོ་ཅིག་ལབ་དང་། མགྱོགས་པོ་ལབ་དང་། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་སྐར་མ་གཉིས་ཟེར་ལབ་དང་། ཨོ། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ་གསུམ་ལ་སྐར་མ་གསུམ། ད་འོ་ཁྱོད་གཉིས། ཡ། ཁོང་ཡིན། ཁོང་ཡིན། མགྱོགས་པོ་ཡིན། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ། ཡ་རྒན་ཁྱེད་མགྱོགས་པོ་ཅིག་ལབ་དང་། སྐུད་པ་གཅིག་ལ་སྐར་མ་གཅིག། སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ་གསུམ་ལ་སྐར་མ་གསུམ། ད་དྲི་བ་འདྲི་རེད། ད་དྲི་བ་འདྲི་ན་འགྲིག་རེད་བ། ཨོ་ཡ། དྲི་བ་ཅིག་འདྲི་ཡོང་། ཁྱེད་རྣམ་པ་སུས་ལན་བཏབ་ན་གཅིག་པ་རེད་བ། ཨོ་ཡ། གླ་ཆ་ཐོངས་ཟེར་ན། གད་སྙིགས་ཕོག་ས། གླ་ཆ་ཐོངས། གད་སྙིགས་བཟོས་པ་ཟེར། གླ་ཆ་ཐོངས། གད་སྙིགས་ཕོག་ས་是不？ གད་སྙིགས་ཕོག་ས་ཟེར། ཉོ་ལི་བསྡུ་ས་ཟེར། ཉོ་ལི་བསྡུ་ས། ཉོ་ལི་བསྡུ་ས། ད་སྤྱིར་བཏང་ཁོང་རྣམ་པ་ཚོས་བོད་སྐད་རང་ལབ་སོང་བ་འགྲིག་དེ་ཡོད་རེད་བ། དེ་ང་ཚོས་ད་སྤྱི་སྐད་ལབ་དགོས་རེད་བ། སྙིགས་ཟོམ་ཟེར་ན་འགྲིག་གི་རེད། སྙིགས་ཟོམ། ཨོ། སྙིགས་ཟོམ། སྙིགས་ཟོམ། མ་ཟེར། སྙིགས་ཟོམ། སྙིགས་ཟོམ། སྙིགས་ཟོམ་མ་ཟེར་གི། སྙིགས་ཟོམ་ཟེར། སྙིགས་ཟོམ། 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 ཨོ། སྙིགས་ཟོམ་རེད་བ། ཨ་རེད། ཨོ་ཡ། དེ་ནས་洗衣机། གོས་རྩབ་འཁྲུ་ས། གོས་རྩབ་འཁྲུ་ས། 洗衣机。 གོས་འཁྲུ་ཆས་ཟེར། 洗衣机。 གོས་རྩབ་འཁྲུ་ས། ཁོང་གིས་ལབ་སོང་བ། གོས་འཁྲུ་ས། 洗衣机。 གོས་འཁྲུ་ཆས། གོས་འཁྲུ་ཆས། ཨོ། གོས་འཁྲུ་ཟེར་ན་འདྲ། འཁྲུ་ཆས་ཟེར་ན་གཅིག་པ་རེད་བ། ཨ་ཡ། ཨོ་ཡ། ཨ་ནི། 热水器。 热水器。 ཚ་ཆུ། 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 ཨ་ཡ། 热水器。 ཚ་ཆུ། ཚ་ཆུ། ཨ་རེད། 热水器 ཚ་ཆུ་རེད། རྒན་ཁོང་དགོད་ཀྱི་འདུག་ཁྱེད་ཀྱིས་གསུངས་དང་། ཡ། 热水器。 ཚ་ཆུ་བསྐོལ་ས། ཚ་ཆུ་བསྐོལ་ས་ཨེ། 热水器。 ཚ་ཆུ། ཚ་ཆུ་བསྐོལ་ས། ཚ་ཆུ། ཚ་ཆུ། ཨ་རེད་ལ། མགྱོགས་པོ་ཡིན། མགྱོགས་པོ་སོང་། རེད་ན་རེད། མ་རེད་མ་རེད་ལབ་དང་། མ་རེད་ལ། མ་རེད། དེ་ནས་ཅི་རེད། ཚ་ཐང་། ཚ་ཐང་ཨེ། རྩེད་མོ་ཡིན། ཁོས་ཅིག་བཟོ་གི་རེད། ཚ་ཐང་རེད་ཟེར། ཚ་ཐང་ཟེར་水壶མ་རེད། ཚ་ཐང་ཟེར་水壶མ་རེད། 保温壶མ་རེད། ཆུ་གསོ་ཆས་རེད་བ། ཆུ་གསོ་ཆས་ཟེར་ན་འདི། འཕྲུལ་ཆས་ཅིག་ཡོད་རེད་བ། ཆུ་གསོ། 水瓶。热水。 ཡང་ན་རྒྱ་སྐད་ལབ་དགོས། རྒྱ་སྐད་དག་པོ་ལབ་དགོས་ར། དེ་热水器རེད་བ། 热水器ཟེར་ན་ཆུ་གསོ་ཆས་རེད་བ། བོད་སྐད་ལ། རེད། ཨོ། དེ་ནས་ཧ་གོ། 热水器ཧ་མ་གོ་ནི་དེ་ནས། དེ་རེད་བ། ཨ་རེད་ལ། ཨོ་ཡ། དེ་ནས་མུ་མཐུད་ནས་འགྲོ་ཨ་རེད་ཁོང་རྣམ་པ་སོང་ལ། ཨོ་ཡ། 公交站 ཟེར་ན། 公交站། 公交站 ཟེར་ན་ཅི་འདུག་ཟེར། ཨ་མ་གིས། 公交站། ཁྱི་རེ་འདུག་ས། ཁྱི་རེ་འདུག་ས་ཨེ། 公交站། ཤི་གི་ཤི་གི་ག་ ལས་ཀ་ལས་ས། མ་རེད། ཤི་གི་ཅི་ཟེར་ད་ཡེ་སི། ཨ་ཡ་རྒན་ཁྱེད། མི་ཤེས་ཡ། མི་ཤེས་ཨེ། ཡ་རྒན་ཁྱེད། སྤྱི་སྤྱོད་འབབ་ཚུགས་རེད་བ། སྤྱི་སྤྱོད་འབབ་ཚུགས། སྤྱི་སྤྱོད་འབབ་ཚུགས། 地铁 ཟེར་ན་བོད་སྐད་ག་རེ་ལབ་རེད། ཟ་ཁང་། ཟ་ཁང་ཨེ། རྩེད་མོ་ཡིན་ཡ། ད་地铁 ཟེར་ན་ཟ་ཁང་བཟོ་འདུག་མ་ཁང་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། 地铁 ཟེར་ན་བོད་སྐད་ག་རེ་ལབ། ས་འོག་རླངས་འཁོར། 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 རྒན་ཁྱེད། སྤྱིར་བཏང་ཁོང་ཟེར་ཡ་དེ་ཕལ་ཆེར་འདྲ་ཡི་སོང་བ། དུང་འཁོར་ཟེར་གི་རེད་བ། 地铁站 ཟེར་ན། ས་འོག་ཡ། ས་འོག་འབབ་ཚུགས་ཟེར་ན། རྩེད་མོ་ཡིན་ཡ་གི། ས་འོག་མ་ཟེར་དུང་འཁོར་ཟེར་གི་རེད་བ། དུང་འཁོར་འབབ་ཚུགས་ཟེར་ན་ཡང་འགྲིག་གི་རེད་བ། 火车 ཟེར་ན། 火车 ཟེར་ཁ་མེ་འཁོར། 火车站། མེ་འཁོར། མེ་འཁོར་འདུག་ས། མེ་འཁོར་འདུག་ས་ཨེ། མེ་འཁོར་ཉལ་ས་མེད་འགྲོ། མེ་འཁོར་ཅི་རེད། 火车站 ཏེས་གོ་ཨ་ལེས་གོ་ཨ། 火车站 ལེས་གོ་ཨ། མེ་འཁོར་འདུག་དང་པོ་ངས་ཁྱེད་ལ་དེ་མཚམས་འདྲི་ཡོང་ཨ། བརྒྱ་ཆ་100་འདྲི་ཡོང་། 火车站། མེ་འཁོར་འདུག་ས། མེ་འཁོར་ཉལ་ས། ཉལ་ས། ཨོ་མེ་འཁོར་ཉལ་ས་རེད་བ། མེ་འཁོར་ཉལ་ས། མེ་འཁོར་ཉལ་ས་ཡོད་རེད། ཁྱེད་ཅིག་བསམ་བློ་བཏང་དང་། ཡོད་རེད། ཡོད་མ་རེད་བ། ཡ་ཁྱེད་ད་སོང་། ཁྱེད་ད་火车站 ཟེར། མེ་འཁོར་འབབ་ཚུགས་ཟེར། ཨོ་ལེ། ཡ་དེ་ནས་机场། 机场། 飞机场། གནམ་གྲུ། གནམ་གྲུ། གནམ་གྲུ་འདུག་ས། གནམ་གྲུ་འདུག་ས། གནམ་གྲུ་ལངས་ས་རེད། ཁྱེད་ཀྱིས་ཅི་གསུངས་འདུག་གནམ་གྲུ་འབབ་ས། གནམ་གྲུ་འབབ་ས། ད་ཕལ་ཆེར་ལབ་སོང་བ། ཁོང་གིས་གནམ་གྲུ་འབབ་ཚུགས་ཟེར་ན་འགྲིག་གི་རེད་བ། ཨ་རེད། ཨོ་ཡ་དེ་ནས་汽车 ཟེར་ན། 汽车 ཟེར་མཁན་འདི་རླངས་འཁོར། རླངས་འཁོར་ར། 汽车站། རླངས་འཁོར་བབས་ས། རླངས་འཁོར་བབས་ས་ཨེ། རླངས་འཁོར་ཡར་འཛུལ་ས་ཡིན་ན། རླངས་འཁོར་འབབ་ཚུགས་ར། རླངས་འཁོར་འབབ་ཚུགས། རླངས་འཁོར་འབབ་ཚུགས། ཨོ་ཡ། ཡ། དེ་ནས་ད་དུང་མུ་མཐུད་ནས་ཅིག་འདྲི་ན་འགྲིག་གི་རེད་བ། ད་རེད་བྱུང་ཨེ། རེད་རེད། ཡ་དེ་ནས་མི་རེ་གི་གླུ་རེ་ལེན་རོགས་བྱེད་རེད། ད་གླུ་མི་རེ་གླུ་འདོན་མེད་པ་རེད། ཡ་ཅི་ཡིན་དང་པོ་ཅི། ངས་གླུ་འདོན་མི་ཤེས། གླུ་འདོན་མི་ཤེས། གཞས་ལེན་ཤེས། གཏམ་དཔེ་བཤད་ཤེས། གཏམ་དཔེ་བཤད་མི་ཤེས། གཏམ་དཔེ་བཤད་ཤེས།